རྗེ་སྒམ་པོ་པ་དེ་ཚང་མས་ཅིག་ཕལ་ཆེར་ད་མཁྱེན་མདོག་ཁ་པོ་ཞིག་རེད། གང་ལྟར་ཡང་ཁོང་ནི། ད་གདུང་རྒྱུད་གཉིས་པ་ཟེར་བ་མ་རེད་པ། གདུང་རྒྱུད་གཉིས་པ་ཡིན་པ། ད་དེ་འདྲས་ཀྱི་གདུང་རྒྱུད་ལ་ཡང་འཁྲུངས་བྱས། ཨ་ནི་སྐུ་གཞོན་པའི་དུས་སུ་ཨ་ནི་སྨན་ལ་ཡང་མཁས་པ་གནང་བྱས། ཨ་ནི་ཅིག་ག་རེ་ཟེར། དེ་ཅིག་ནད་གསོ་ཡ་ལ་སོགས་པའི་སྨན་པའི་བྱ་བ་མང་པོ་མཛད་ཡོད་ས་རེད། དེ་ནས་ཨ་ནི་ཅིག་ད་ཁྱིམ་ཐབ། འཇིག་རྟེན་གྱི་ད་ག་རེ་ཟེར་ཁྱིམ་ཐབ་མཛད་ནས། ཨ་ནི་སྲས་གཅིག་དང་ཨ་ནི་སྲས་མོ་གཅིག་ཏུ་འཁྲུངས་འདུག་བྱས། ད་ལོ་གཅིག་ལ་ཡ་ཨ་ནི་ལུང་པའི་ནང་ལོགས་ལ་ཡ་ཅིག་གྲུམ་བུའི། ད་གྲུམ་བུའི་ནད་ཡམས་ཟེར་བ། ད་གྲུམ་བུ་ཟེར་བ་གཡུག་ཞུ་ད་གང་ལྟར་ནད་ཡམས་ཅིག་བྱུང་བྱས། ཨ་ནི་སྲས་གྲོངས། ཨ་ནི་སྲས་གྲོངས་ནས་ཨ་ནི་ཕུང་པོ་བསྐྱལ་ནས་ཚུར་སླེབས་ཡོང་དུས་སྲས་མོ་གྲོངས། སྲས་མོ་གྲོངས་ནས་ཨ་ནི་ཕུང་པོ་བསྐྱལ་ནས་ཨ་ནི་གང་འཚམ་སོང་དུས་ཙ་ནས་ཨ་ནི་ལྕམ་ཡང་གྲོངས་ལ་ཁད་པ། ག་རེ། ད་ག་ཚོད། ཝའིཕ། ད་དེ་ལྕམ་ཡང་གྲོངས་ལ་ཁད་པ། ད་འདི་འདྲས་ཆགས་ཡོད་རེད། ད་ཡིན་ནའི་ལྕམ་དེ་ཨ་ནི་གྲོངས་ལ་ཁད་པ་རེད་བྱས། ཡིན་པ་ཡིན་ནའི་ཅིག་ད་དུང་ཅིག་དབུགས་ཆད་མ་ཐུབ་བྱས་ནས་ཨ་ནི་ད་བསྡད་ཡོད་པ་ཡིན་དུས་ཙ་ནས། ཁོང་གི་བསམ་བློའི་ནང་ལ་ཕལ་ཆེར་ཅིག་ཁོང་གི་ད་ག་རེ་ཞུ་ལྕམ་ཟེར་ནའི་འདྲ་འདུག་ཁོང་གི་ཁྱིམ་ཐབ་དེ་དེ་སེམས་ལ་ཡ་ཅིག་ག་རེ་ཞུ་ད་ཞེན་པ་རུ་བྱས་བྱས་ནས་དབུགས་ཆད་ཐུབ་ཡོད་ས་མ་རེད། ཨ་ནི་དགོངས་བྱས་ཨ་ནི། གང་ལྟར་ཅིག་ག་རེ་ཞུ་རེད་ད། ཨ་ནི་ཁྱོད་རང་ལ་དཔེ་ཁ་ཆེམས་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་དེ་ང་ལ་ཤོད་ཤོད་དང་ངས་འགྲུབ་པ་བྱེད་ཀྱི་ཡིན། ཨ་ནི་འདི་འདྲའི་གསུངས་བྱས་ཨ་ནི་མོ་རང་གི་ཁ་ཆེམས་དེ་གཙོ་བོ་ད་གང་ལྟར་ཆོས་སྒྲུབ་ཡག་ཅིག་ད་འདི་འདྲ་ཅིག་གི་ད་ཁ་ཆེམས་བཞག་གི་ཡིན་པ་རེད། བྱས་ཙང་ཨ་ནི་དེ་དུས་ཙ་ནས་ཨ་ནི་ཁ་ཆེམས་བཞག་ཁ་ཆེམས་བཞག་པ་ཙམ་དུ་མ་ཟད་པའི་གཅིག་པ་གཅིག་ག་རེ་ཟེར་ཡ། ཨ་ཞང་རེ་གཅིག་དཔང་པོ་ལ་ཡ་བཞག་བྱས་གཅིག་ནང་གི་དམ་ཆོས་ག་རེ་ཟེར་དམ་ཆོས་ཀྱི་པོ་ཏི་གཅིག་དང་མགོ་ལ་བཞག་པའི་མནའ་གཅིག་དང་བརྒྱད་ཅུ་བར་གཅིག་ཟེར་སྦྱོར་ད། བྱས་ནས་གང་ལྟར་ཨ་ནི་ལྕམ་དེ་གྲོངས། ལྕམ་གྲོངས་ནས་ཨ་ནི་ཁ་ཆེམས་བཞག་པ་ནང་བཞིན་བྱས་ནས་ཐོག་མར་ཨ་ནི་ཆོས་ལ་ཞུགས་བྱས་ཐོག་མར་ཨ་ནི་བཀའ་གདམས་པའི་ཆོས་ཉམས་ལེན་གནང་བྱས། ཨ་ནི་ད་དགེ་བའི་བཤེས་གཉེན་ཆེན་པོ་ཤ་ར་བ་ཆེན་པོ་ལ་སོགས་པའི་སྐུ་མདུན་ལ་ཡ་ཨ་ནི་གསན་བསམ་ཅིག་བཀའ་གདམས་པའི་ཆོས་ལ་ཡ་གསན་བསམ་རྒྱ་ཆེན་པོ་གནང་། དེ་ནས་མཐར་ཅིག་རྗེ་བཙུན་མི་ལ་རས་པའི་ཨ་ནི་མཚན་ཐོས་པ་ཙམ་གྱིས་ཨ་ནི་དད་པ་སྐྱེས་ནས། ཨ་ནི་རྗེ་བཙུན་གྱི་དྲུང་དུ་ཕེབས་ནས། རྗེ་བཙུན་སྐུ་མདུན་ལ་ཡ། ཨ་ནི་དུས་ཚོད་རིང་པོ་ཞིག་རང་བཞུགས་པའི་སྐད་ཆ་གང་ཡང་ཡོད་མ་རེད། དུས་ཡུན་ཐུང་ཐུང་རུ་བཞུགས་བྱས། ཨ་ནི་དེ་ནས་རྗེ་བཙུན་གྱིས་དཔེ་ལུང་བསྟན་པ་ནང་བཞིན་བྱས་ནས། ཨ་ནི་ཅིག་ཤར་ག་རེ་ཟེར་ད་སྒམ་པོའི་རི་ལ་ཡ། ཨ་ནི་ཅིག་ཁྱོད་རང་སྒྲུབ་པ་གྱིས། སྒྲུབ་པ་བྱས་ནས་ད་གང་ལྟར་ཉི་མ་གཅིག་ལ་ཡ་ཁྱོད་རང་ལ་དཔེ་ག་རེ་ཟེར་ང་ལ་དཔེ་སངས་རྒྱས་དངོས་སུ་མཐོང་ཡག་གི་ཅིག་དད་པ་རབ་ཅིག་སྐྱེ་གི་རེད། འདི་དུས་ཙ་ནས་ནི་ཁྱོད་རང་ལ་དཔེ་རྟོགས་པ་མི་འདྲ་ཤར་གི་རེད། འདི་ནས་རྟོགས་པ་འདི་འདྲའི་ཤར་བའི་གི་ནི་ཉིན་མོ་འདི་ནས་བཟུང་སྟེ་ཁྱོད་རང་གི་དཔེ་ཚོགས་པ་བསྐྱངས་ནས། ནི་ཚོགས་པ་བསྐྱངས་སོང་མ་རེད་པ། ད་དཔེ་གྲྭ་བུ་སློབ་འདི་འདྲ་བསྐྱངས་ནས། ནི་ཅིག་སངས་རྒྱས་ཀྱི་བསྟན་པའི་དོན་བྱེད་དགོས་རེད་བྱས་བྱས་འདི་འདྲ་ཅིག་ད་ག་ད་བཀའ་སློབ་གནང་། འདི་ནས་སྒམ་པོ་པ་ཨ་ནི་སྒམ་པོའི་རི་ལ་ཡར་ཕེབས་ནས། ཐོག་མའི་ཅིག་ཐུགས་དགོངས་བྱས་པ་ཡིན་མིན་ན་ཕལ་ཆེར་ལོ་12ཀྱི་རིང་ལ་ཡར་འདང་སྦྱར་བྱས་ནས། འདང་སྦྱར་བྱས་དུས་ཙ་ན་ད་དཔེ་ཞལ་ལག་བརྒྱབ་བྱས་སོང་བ་རེད། ད་སྒེའུ་ཁུང་ཁང་པ་སྒེའུ་ཁུང་ཞལ་ལག་བརྒྱབ་བྱས། ཨ་ནི་ལོ་12ཀྱི་རིང་ལ་ཡང་འདང་སྦྱར་བྱས་ནས་ཨ་ནི་སྒྲུབ་པ་ལ་ཞུགས་དགོས་དགོངས་དུས་ཙ་ནས་ཨ་ནི་ཅིག་ད་ལུང་བསྟན་བྱུང་བྱས། ཨ་ནི་12འདང་སྦྱར་བྱས་པ་བས་12བསྟན་པ་སྤེལ་བ་དགའ་ཟེར། དེ་འདྲའི་ད་ལུང་བསྟན་བྱུང་བྱས། ཨ་ནི་ཅིག་ད་མདོར་ན་ཅིག་ད་བུ་སློབ་བསྐྱངས་ནས། ཨ་ནི་ཅིག་བཀའ་བརྒྱུད་ད་བརྒྱུད་འཛིན་གྱི་སློབ་མ་ག་རེ་ཟེར་ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ལ་སོགས་པ་ད་མདོར་ན་ཅིག་དྭགས་པོ་བཀའ་བརྒྱུད་ཟེར་ཡ་དེ་ཨ་ནི་རྗེ་བཙུན་སྒམ་པོ་པས་ ཨ་ནི་ཅིག་བཀའ་དྲིན་དང་ཨ་ནི་ཁོང་གི་ཅིག་མཛད་པ་འཕྲིན་ལས་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་འདུག་གསལ་པོར་ཆགས་བསྡད་ཡོད་རེད། ད་མདོར་ན། ད་ཁོང་གི་ཅིག་ཐུན་མོང་མ་ཡིན་པའི་ཅིག་ག་རེ་ཞུ་རེད་ད། དཔེར་ན་གསུང་ཆོས་གནང་བ་ཡིན་ནའི་རེད། ད་ནང་བཞིན་ཅིག་བསྟན་བཅོས་རྩོམ་པ་གནང་བ་དེ་འདྲའི་ནང་ལོགས་ལ་ཡང་མང་ཆེ་ནང་ལོགས་ལ་ཡང་བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་ཐོག་ནས་བཀའ་གདམས་པའི་ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན་དང་ཨ་ནི་ཕྱག་རྒྱ་ཆེན་པོའི་གི་ཨ་ནི་ཅིག་ག་རེ་ཞུ་བའི་ཉམས་ལེན་དེ་གཉིས་ཕན་ཚུན་ག་རེ་ཞུ་བ་ད་ཅིག་ཟུང་དུ་སྦྱར་ནས་ཨ་ནི་ཉམས་ལེན་གནང་། ད་དེ་ཡིན་དུས་ཙང་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་དེ་བྱུང་བ་རེད། དེ་ནས་ཡིན་དུས་ཙང་ནས། ད་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ཐུན་མོང་མ་ཡིན་པའི་ག་རེ་ཞུ་ལམ་སྲོལ་རུ་སྲོལ་གཏོད་གནང་འདུག་ཞིག་རེད་ཤག་ད་དེ་ནས་དེ་རིང་འདིར་བཤད་ཡག་གི་ལམ་མཆོག་རིན་པོ་ཆེའི་ཕྲེང་བ་འདི་ཡིན་པ་ཡིན་ན་ཡང་ད་གཙོ་བོ་དེ་ཨ་ནི་ཅིག་སྐྱེས་བུ་གསུམ་གྱི་ད་ལམ་གྱི་རིམ་པ་ཟེར་ནའང་འདྲ་འདུག་ད་ཅིག་བཀའ་གདམས་པའི་ཅིག་གོང་མ་རྣམ་པ་ཚོས་ཀྱི་གསུང་རྒྱུན་གཞི་བཞག་རུ་བྱས་ནས་ཕེབས་ཀྱི་ཡོད་པའི་བཟོ་ཞིག་ད་ཡང་གཞུག་གུ་གཞུག་གུ་བ་ཡང་དེ་ཟེར་ཡང་ཅིག་ཕྱག་རྒྱ་ཆེན་པོའི་གི་ཡང་པའི་ཅིག་ཉམས་རྟོགས་དང་འབྲེལ་བའི་ཐོག་ནས་ཡང་ག་རེ་ཞུ་རེད། ཁ་ཤས་ཡང་ག་རེ་ཞུ་ད་ཡང་དེ་ཆོས་ཁ་ཤས་ཡོང་བསྡད་ཀྱི་ཡོད་པའི་བཟོ་ཞིག་རེད་ཤག་ད་ཡིན་པའི་གཞི་རྩའི་ཆ་ནས་བྱས་ཡོང་དུས་ཙང་སྔོན་འགྲོའི་གི་ཉམས་ལེན་དང་གཞི་རྩའི་གི་ཨ་ནི་ཉམས་ལེན་དེ་ཚང་མ་ལ་ཅིག་བཀའ་གདམས་པའི་ཉམས་ལེན་དང་འབྲེལ་བའི་འདུག་སེ་ཡིན་དུས་ཙང་ནས་ད་དེ་ཅིག་སེམས་ལ་ཕན་པོ་དང་སེམས་ལ་ཅིག་ག་རེ་ཞུ་རེད། སེམས་ཐོག་ཏུ་བབས་པ་ཅིག་དང་སེམས་རྒྱུད་འཁོལ་པོ་ཡོང་ཡ་ལ་དེ་འདྲས་ཀྱི་ད་ཕན་ཡོན་ཆེན་པོ་ཡོད་ས་རེད་བསམ་དྲན་གྱི་འདུག་ད་ཡང་ཨ་ནི་རྗེ་བཙུན་མི་ལ་རས་པའི་གི་ཨ་ནི་ཚེ་རིང་མ་ལ་གསུངས་པའི་ལྟ་བའི་མགུར་གྱི་མགོ་དེ་ལ་ཡང་། སྤྱིར་ཁམས་གསུམ་འཁོར་བའི་སེམས་ཅན་ལ། འདོད་པའི་བྱང་ཆུབ་སྣ་ཚོགས་ཡོད། ངར་འཛིན་ལྟ་བ་ཐ་དད་ཡོད། དེ་དག་སྤྱོད་ཚུལ་སྣ་ཚོགས་ཡོད། གཞི་བདག་ཏུ་ལྟ་བ་ཤིན་ཏུ་མང་། ཅེས་ཟེར་གྱི་འདུག་བ། ད་དེ་རྒྱུ་མ་གོ་བྱས་ཐོ་ཞིག་སྲིད་ད། ད་དེ་མི་ཆེན་པོར་སྡང་མ་ཡོང་དེ་དུས། དེ་རིང་དུས་སང་ད་དེ་ཨ་ནི་སྤྱིར་ཁམས་གསུམ་འཁོར་བའི་སེམས་ཅན་ལ། ད་ཁམས་གསུམ་གྱི་འཁོར་བ་ད་དེ་ཅིག་ངས་འདི་བལྟས་པ་གཡུག་ཤག་ད་ཁམས་གསུམ་འཁོར་བ་དེ་ཚོ་ངས་ད་ང་ཚོ་འཛམ་བུ་གླིང་འདི་ལ་ཡང་མཚོན་པ་ཡིན་ན་ཡང་། རང་སོ་སོའི་གི་ཨ་ནི་ཅིག་ཆོས་ལུགས་ད་འཛམ་བུ་གླིང་འདིའི་ཐོག་ལ་ཡང་དཔེར་ན་ཅིག་ཆོས་ལུགས་ཆེན་པོ་མང་པོ་ཡོད་རེད། ཨ་ནི་ད་ནང་བཞིན་ཅིག་རང་སོ་སོའི་གི་ཡང་ག་རེ་ཞུ་ཆོས་ལུགས་ཆེན་པོ་ཙམ་དུ་མ་ཟད་པའི་ཡང་དེ་སོ་སོ་སོའི་གི་ཅིག་ག་རེ་ཞུ་རེད། ད་ཆོས་ལུགས་ཙམ་དུ་མ་ཟད་ད་སའི་ཀོ་ལོ་ཇི་ཟེར་མ་རེད་པས། ད་དེ་འདྲས་ཡང་ཅིག་པའི་མཚན་ཉིད་རིག་པ་ཟེར་མ་རེད་པས། མཚན་ཉིད་རིག་པ་འདི་འདྲའི་གི་བས་ཅིག་ལྟ་བའི་འཁྱེར་སོ་ནས་མང་པོ་ཞིག་ཡོད་དེ་ཡིན་པ་བྱས། ད་མདོར་ན་ཅིག་རང་སོ་སོའི་ལ་ཡ་ཅིག་འདོད་པའི་བྱང་ཆུབ་ཟེར་ནའང་འདྲ་འདུག་མཐར་ཐུག་གི་ཨ་ནི་ཐོབ་བྱ། ད་ཅིག་ག་རེ་ཞུ་བས་དེ་འདྲའི་ཅིག་དོན་དུ་གཉེར་བྱ་འདྲ་མི་འདྲ་མང་པོ་ཡོད་དེ་བ་ཅིག་དང་། ད་ནང་བཞིན། ཨ་ནི་ཅིག་ངར་འཛིན་ལུགས་ཡིན་ན་ཡང་མང་པོ་ཞིག་ཡོད་དེ་བ། ངར་འཛིན་ལུགས་ཟེར་མ་རེད་པས། ཨ་ནི་ཅིག་ད་ང་ཚོ་ཅིག་བདག་འཛིན་ཟེར་ཅིག་བཤད་ན་འགྲིག་མི་འགྲོ་དཔེར་ན་ཅིག་ད་དཔེར་ན་ང་ཚོ་ཅིག་ནང་པའི་གི་ངོས་ནས་བཤད་པ་ཡིན་པ་ཡིན་ན་ཡང་ད་ཅིག་གང་ཟག་གི་བདག་ཏུ་འཛིན་པ་ཟེར་བཤད་ཡོང་དུས་ཙང་ད་དེ་ལས་པའི་ཅིག་གྲུབ་མཐའ་ཅིག་འོག་མ་འོག་མ་དེ་ཚོས་ཅིག་ངོས་འཛིན་ལུགས་དང་གྲུབ་མཐའ་གོང་མ་གོང་མ་དེ་ཚོ་ངོས་འཛིན་ལུགས་དེ་ཚོ་འགྲིག་གི་མ་རེད་པ། འདི་འདྲས་བཤད་ན་འགྲིག་གི་མི་འགྲོ། ཡང་མིན་ན་ནི་ཅིག་ཆོས་ལུགས་སོ་སོ་སོའི་གི་ནང་ལོགས་ལ་ཡ་ད་ཅིག་ད་གྲུབ་མཐའི་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་དེ་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་དེ་འདུག་སེ་རེད། ད་གང་ལྟར་ཡང་ཅིག་ལྟ་བ་དང་ཨ་ནི་དེ་དང་མཐུན་པའི་ཅིག་ལམ་ཉམས་སུ་ལེན་པའི་རིམ་པ་དང་། ད་ག་ནང་བཞིན་སྤྱོད་པའི་འཁྱེར་སོ་དང་འདི་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ད་ཡིན་ནའི་འདི་འདྲ་ཅིག་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་ཡོད་མེད་མ་ལྟོས་པར། ཨ་ནི་མིའི་གི་ཨ་ནི་ད་ག་རེ་ཞུ་རེད། ད་དངོས་ཡོད་གནས་ཚུལ་ལ་ཡང་མིའི་ཨ་ནི་ཅིག་ཚད་གཞི་ག་ག་ཚོད་ཅིག་སླེབས་ཐུབ་ཡོད་པ་ཟེར་ད་དངོས་ཡོད་གནས་ཚུལ་སྐད་ཆ་རེད་པ། ལྟ་གྲུབ་ཅིག་བས་ཅིག་ག་རེ་ཞུ་རེད། ད་ཅིག་བས་ ད་དེ་ནས་ཡིན་དུས་ཙང་ནས་དངོས་ཡོད་གནས་ཚུལ་མི་གཅིག་གིས་ཨ་ནི་ཁོས་པའི་གོམ་པ་རིམ་འཛེགས་བྱས་ནས་ད་ཁོ་རང་གི་པའི་བློ་ཡི་རིམ་པ་དང་བསྟུན་བྱས་ཨ་ནི་ག་འདྲས་བྱས་བྱས་གང་ལྟར་ཅིག་མཐར་ཐུག་གི་སྐྱེལ་སོ་ཟེར་ནའི་འདྲ་འདུག་མཐར་ཐུག་གི་འབྲས་བུ་དེ་འགྲུབ་པ་བྱེད་དགོས་ཡོད་པ། ད་གང་ལྟར་དངོས་ཡོད་གནས་ཚུལ་གྱི་ལམ་གྱི་རིམ་པ་ཟེར་ནའི་འདྲ་འདུག་ཨ་ནི་ཉམས་སུ་ལེན་པའི་རིམ་པ་ཟེར་ནའི་འདྲ་འདུག་ཡང་ན་ཅིག་བློ་སྦྱོང་བའི་རིམ་པ་ཟེར་ནའི་འདྲ་འདུག་གང་ལྟར་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། ང་ཚོ་ལྟ་གྲུབ་རྐྱང་རྐྱང་བཤད་བསྡད་པས་ཨ་ནི་ཕན་ཐོགས་ཀྱི་ཡོད་མ་རེད། ད་དེ་ནས་ཡིན་དུས་ད་དེ་འདྲའི་བློ་ཡི་རིམ་པའི་དབང་དུ་བྱས་ཡོང་དུས་དེ་ལ་ཡིན་ནའི་ཡང་ཁོ་ག་རང་གང་ཟག་སོ་སོའི་གི་སོ་སོ་ལ་ཡ་ཅིག་རྒྱུད་ཚོད། བའི་རྒྱུད་ཚོད་ཟེར་མ་རེད། ང་ཚོ་ཅིག་བསམ་བློའི་ཆུ་ཚད་ཟེར་ན་ཡང་འདྲ་འདུག་ཨ་ནི་ཡང་ན་ཅིག་བློ་ཡི་བའི་རིམ་པ་རེད་པ་དེ། ཨ་ནི་ད་བར་ད་ཅིག་ཨང་ཀི་དང་པོ་གཉིས་པའི་ནང་བཞིན་ཅིག་བློ་ཡི་རིམ་པ་ཨ་ནི་རབ་འབྲིང་ཐ་མ་མང་པོ་ཅིག་ཡོད་པ་ཡིན་དུས་ཙང་ཨ་འདི་གའི་འདི་ལ་ཡང་བསྟུན་བྱས། ཐོབ་བྱའི་འབྲས་བུ་གཅིག་པ་ཡིན་པ་ནས་ཨ་ནི་ཅིག་ཡང་ཁོ་དེ་ཐོབ་བྱེད་ཀྱི་ཨ་ནི་ལམ་གྱི་རིམ་པའི་ག་ཞོ་ལམ་གྱི་རིམ་པ་དེ་ལ་ཡང་ཨ་ནི་ཁོ་གང་ལྟར་ཅིག་ཡང་ཁོ་ཅིག་ཐབས་ཀྱི་ད་ཅིག་དེ་ཚོ་ལ་ཡང་ཅིག་ཐབས་དང་ཐབས་ཚུལ་མང་པོ་ཅིག་གི་སྒོ་ནས་ཨ་ནི་དབྱེ་བ་ཕྱེ་དགོས་ཡག་སོགས་བྱས། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཅིག་དཔེར་ན་ནང་པའི་གི་ནང་ལོགས་བཤད་པ་ཡིན་ནའི། ཨ་ནི་གང་ཟག་གི་བའི་ཅིག་ཆོས་ཉན་པའི་ཉམས་སུ་ལེན་པའི་གང་ཟག་དབང་དུ་བྱས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་ཨ་ནི་སྐྱེས་བུ་གསུམ་གྱི་ད་ལམ་གྱི་རིམ་པ་ཟེར་ནའི་འདྲ་འདུག་སྐྱེས་བུ་གསུམ་གྱི་སྒོ་ནས་ད་དབྱེ་བ་ཕྱེ་སྟངས། ཨ་ནི་ད་ནང་བཞིན་ཅིག་ཐེག་པའི་དབང་དུ་བྱས་པ་ཡིན་ན་ཡང་ང་ཚོ་ཡོངས་གྲགས་ལ་ཐེག་པ་གསུམ་བྱས། ཨ་ནི་ཉན་རང་གི་ཐེག་པ་དང་། ཨ་ནི་ཐེག་པ་ཆེན་པོ་དང་། ཨ་ནི་ཅིག་གསང་སྔགས་རྡོ་རྗེ་ཐེག་པ། ཡང་ཅིག་ཡང་དེ་མ་ཡིན་པ་ཡང་སྤྱིར་བཏང་གི་ཅིག་ཐེག་པའི་རིམ་པ་དགུ་ཟེར་ཡ་རེད་ན། ཨ་ནི་དེ་མ་ཡིན་པའི་སྤྱིར་བཏང་གི་ད་ལྷ་དང་མི་ཡི་ཐེག་པ་ཟེར་ཡ་རེད། དེ་འདྲའི་ཡང་ཅིག་ཐེག་པའི་རྣམ་གཞག་གཞན་དག་འདྲེས་ཡོང་དེ་ཡོད་རེད། གང་ལྟར་ཡང་། མཚམས་མཚམས་ངས་ཅིག་དྲན་གྱི་འདུག་ལྷ་མིའི་ཐེག་པ་ཟེར་ཡ་དེ། དེ་གོ་རྒྱུ་རུ་ཆེན་པོ་མེད་འགྲོ་བསམ་བསམ་རེད། མངོན་མཐོའི་གི་དང་པོ་སྔོན་ལ་ཡ། ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་དཔེ་ཅིག་ལམ་ལ་འགྲོ་ཡག་གི་རྐྱེན་རྩ་དེ་ལ་ཡ་མ་འཛེགས་གོང་ལ་ཡ་སྔོན་ལ་གཞི་རྩའི་ཆ་ནས་ང་ཚོ་ཅིག་ག་རེ་ཞུ་ཡ། ཅིག་འགྲོ་བ་མི་ཞིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་འགྲོ་བ་མི་ཅིག་མི་བཟང་པོ་ཅིག་ཆགས་ལ་ཡ་ཨ་ནི་ཆ་རྐྱེན་དེ་ག་རེ་ཚང་དགོས་ཡོད་པ་དང་། ཨ་ནི་མཐུན་རྐྱེན་ག་རེ་ཚང་དགོས་ཡོད་པ། དེ་གལ་ཆེན་པོ་ཞིག་འདུག་བ། གང་ལྟར་ཅིག་མི་བཟང་པོ་ཅིག་ཆགས་ཆ་རྐྱེན་ཀུན་འཛོམས་སོང་ན་དེ་ནས་གཞི་ནས་ཅིག་ཆོས་པ་བཟང་པོ་ཅིག་ཆགས། ཨ་ནི་ཅིག་ཉམས་ལེན་པ་བཟང་པོ་ཅིག་ཆགས་ཡག་གི་ཆ་རྐྱེན་དེ་ཨེ་འཛོམས་མི་འཛོམས་ལྟ་ཡག་རེད་ཅིག་གོ་སྐབས་ཅིག་འདུག་བ། མ་གཏོགས་མི་བཟང་པོ་ཅིག་ཆགས་ཡག་གི་གོ་སྐབས་ཙམ་ཡང་མེད་པ་ཅིག་ལ་ཡ། ཨ་ནི་བ་ཅིག་གི་ཆོས་པ་བཟང་པོ་ཆགས་ཡག་གོ་སྐབས་དེ་ཁག་པོ་མེད་འགྲོ་གསུངས་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ལྷ་མིའི་ཐེག་པ་ཟེར་ཡ་དེ་ང་ཚོས་ཅིག་ཡང་པའི་དོ་སྣང་བྱེད་དགོས་ཡ་ཅིག་ཡིན་ས་རེད། ད་དེ་ལ་ཡང་ཅིག་ལྷ་མིའི་ཐེག་པ་ཟེར་དུས་ཙང་ནས་ད་ག་ཕལ་ཆེར་ང་རང་དུས་རྒྱུན་བསམ་ཚུལ་རེ་ཅིག་ད། དཔེར་ན་མི་ཡི་ཐེག་པ་ཟེར་དུས་ཙང་ད་མི་ཆོས་རིང་ལུགས། མི་ཆོས་རིང་ལུགས་སྨྲ་བ། དཔེར་ན་ད་རྒྱ་ནག་འདྲ་པོ་ཅིག་ལ་ཡིན་ན་ཁུང་ཧྥུ་ཙི། ཁུང་ཧྥུ་ཙི་ཟེར་ཅོ་མ་རེད། དེ་ཤེས་ཀྱི་རེད། དཔེར་ན་དེའི་དེ་བྱས་ན་ཨ་ནི་ག་རེ་ཞུ་ཡ། མི་ཆོས་རིང་ལུགས་སྨྲ་བ། ད་མིའི་ད་ག་རེ་ཞུ་ཡ་ད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ང་ཚོས་ཕན་ཚུན་མི་དང་མིའི་བར་ལ་ཡ་འབྲེལ་བ་བྱེད་སྟངས་ག་འདྲ་བྱེད་དགོས་ཡོད་པ། ཨ་ནི་ད་ག་ནང་བཞིན་ཕན་ཚུན་གུས་ཞབས་དང་ཕན་ཚུན་བྱམས་བརྩེ་ད་དགོས་པའི་གནད་འགག་དེ་ཚོ་བཤད་བྱས། ད་འོ་གང་ལྟར་ཅིག་མིའི་སྤྱི་ཚོགས་ཅིག་ནང་ལོགས་ལ་ཡ་བསྡད་ནས་མི་དང་མཉམ་དུ་འཚོ་དགོས་ན། ཨ་ནི་བ་ཅིག་དེ་ཚོའི་གནད་འགག་དེ་མ་ཤེས་རང་ཤེས་རེད་པ་རེད། ད་ནང་བཞིན་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་ཅིག་དཔེར་ན་ཅིག་སྐྱེ་བོའི་གསོ་ཐིག་ཟེར། ད་སྐྱེ་བོའི་གསོ་ཐིག་ཟེར་ངས་ཡུལ་ཤོག་ད་གང་ལྟར་དེ་འདྲ་མང་པོ་ཡོད་རེད། ད་མིང་དེ་ཚོ་མ་ལབ་ན་དགའ་མི་ཡོང་ད། ད་དེ་རིང་དུས་སུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་མི་ཆོས་ལུགས་ཀྱི་ཨ་ནི་གང་ལྟར་བསླབ་བྱ་མང་པོ་ཞིག་ཡོད་རེད། ཨ་ནི་བོད་ཀྱི་ཅིག་མཁས་གྲུབ་གོང་མ་རྣམ་པ་ཚོ་ཡིན་ནའི་ཅིག་འདྲ་ད་ཅིག་བསླབ་བྱ་འདྲ་མི་འདྲ་མང་པོ་འདུག་བ། འཇིག་རྟེན་དང་ཨ་ནི་ཆོས་དང་འཇིག་རྟེན་གཉིས་ཀའི་བསླབ་བྱ་འདྲ་མི་འདྲ་མང་པོ་འདུག་བ། ད་དེ་རིང་དུས་སུ་ད་གང་ལྟར་ཐོག་མར་ཅིག་མི་ཞིག་ཡིན་པ་ཅིག་དང་། མིའི་སྤྱི་ཚོགས་ཅིག་ནང་ལོགས་ལ་ཡང་འཚོ་བ་སྐྱེལ་མཁན་ཅིག་ཡིན་པའི་ངོས་ནས། ཨ་ནི་མི་དང་མིའི་བར་དུ་ལ་ཡང་ལྟ་སྟངས་ག་འདྲ་ཞིག་འཛིན་དགོས་ཡོད་པ། ཨ་ནི་མི་དང་མིའི་བར་དུ་ལ་འབྲེལ་བ་བྱེད་དུས་ཙང་ནས། ཨ་ནི་ཅིག་ ག་རེ་ཟེར་ད་སྒྲུབ་ཕྱོགས་ནས་ཡོན་ཏན་ག་འདྲ་ག་འདྲ་ཚང་དགོས་ཡོད་པ། དགག་ཕྱོགས་ནས་སྐྱོན་ག་འདྲ་ག་འདྲ་སེལ་དགོས་ཡོད་པ། ད་འདི་ག་དེ་ཅིག་ཤེས་དགོས་ཡ་ད་གལ་ཆེན་པོ་འདུག་བ། དེ་ནས་ད་མང་ཙམ་བཤད་ཀྱི་ཡིན་ད། ང་ཡང་རང་ཀླད་པ་ཆེ་ཆུང་ག་འདྲ་འདུག་བྱས་ནས་ད་དེ་ནས་ཡང་ལྷ་ཡི་ཐིགས་པ་ཟེར་ཡོང་དུས་ཙང་ནས། ཨ་ནི་ཕལ་ཆེར་ཅིག་ལྷ་ཡི་ཐིགས་པ་དང་ཚངས་པའི་ཚངས་པའི་ཐིགས་པ་ཟེར་འདུག་བ། དེ་བཤད་དུས་ཙང་ད་ཅིག་མངོན་མཐོའི་གི་ལྷ་དང་མིའི་བདེ་བ་ཅིག་དོན་དུ་གཉེར་ཡ། ལྷ་མིའི་བདེ་བ་དོན་དུ་གཉེར་ཡ་ཟེར་ནའང་འདྲ་འདུག་ད་དེང་སང་དཔེར་ན་ཕལ་ཆེར་ཅིག་ང་ཚོའི་འཛམ་བུ་གླིང་ཐོག་ལ་ཡ་ཡོད་དུས་ཅིག་ཆོས་ལུགས་དཔེར་ན་ཡེ་ཤུ་དང་། ད་ནང་བཞིན་དཔེར་ན་ག་རེ་ངོ་ཇུ་ཤི་ཆོས་ལུགས་དང་ཨ་ནི་དཔེ་ཅིག་ཁ་ཆེ་བཟོ་དེ་ཕལ་ཆེར་ལྷ་ཡི་ཐིགས་པ་ཅིག་མེད་འགྲོ་གསུངས་སོང་རུ་ཞིག་ད་དེ་རིང་འདི་གི་དེ་ཡང་ཁོ་ཅིག་ནང་པ་སངས་རྒྱས་པའི་ཅིག་ཐིགས་པའི་རྣམ་གཞག་ནང་ལོགས་ལ་ཡ་ཕར་ཅིག་པའི་བཅུག་བཞག་པ་ཡིན་ནའི། དཔེར་ན་ཅིག་ལྷ་ཡི་ཐིགས་པ་རེད་ཅེས་འདིའི་རྣམ་གཞག་ནང་ལོགས་ལ་ཡ་དེ་གི་ཁོངས་སུ་གཏོགས་པ་ཡིན་ནའི་འགྲིག་ངེས་སོར་བྱེད་ཀྱི་མེད་འགྲོ་གསུངས་སོང་རུ་ཞེས། གང་ལྟར་ཅིག་ལྷ་དང་མི་མདོར་ན། དངོས་ཡོད་གནས་ཚུལ་ལ་ཡང་། ངན་སོང་གསུམ་ལ་སྐྱེས་པ་ཡིན། ངན་སོང་གསུམ་ལ། ད་སྤྱིར་བཏང་ད་མི་ཁོམ་པའི་གནས་བརྒྱད་ལ་སོགས་པ་ཡོད་རེད་དེ་ཡིན་མིན་ན་དེའི་ནང་ལ་ཀྱང་ངན་སོང་གསུམ་གྱི་ཨ་ནི་དེ་ལུས་རྟེན་ལ་ཡང་ཕལ་ཆེར་ཅིག་དམ་པའི་ཆོས་བསྒྲུབས་ནས་ཨ་ནི་གང་ལྟར་བྱ་བ་རླབས་ཆེན་བྱེད་ཐུབ་ཡ་ག་ལ་ཁག་པོ་ཞིག་རེད། ད་དེའི་ནང་ནས་ཅིག་རེ་བ་རུ་རྒྱབ་ས་ཡོད་པ་དེ་ཨ་ནི་ལྷ་དང་མི་ཡི་ལུས་རྟེན་དེ་རེད་འདུག་བ། ཨ་ནི་ད་དེའི་ནང་ནས་ཀྱང་ཨ་ནི་ཅིག་ལུས་རྟེན་བཟང་ཤོས་ཟེར་ན་འདྲ་འདུག་མཆོག་ཏུ་གྱུར་པ་རེད་དེ་མིའི་ལུས་རྟེན་ཡིན་གསུངས། ད་འདི་གི་ལྷ་དང་མི་ཡི་ལུས་རྟེན་ཅིག་ཐོབ་པར་བྱེད་པ་ལ་ཡང་ཁོ་ཅིག་རྒྱུ་སྔོན་དུ་སོང་ནས་ཨ་ནི་འབྲས་བུ་པའི་ག་རེ་ཞུ་བ་ཅིག་ཕྱིས་སྨིན་པར་བྱ་རེད་མ་གཏོགས། རྒྱུ་རྐྱེན་གང་ཡང་བས་མ་འཛོམས་མ་བསགས་པ་ལ་ཡང་འདི་འདྲ་ཅིག་གི་འབྲས་བུ་ཅིག་རེ་བ་བརྒྱབ་བསྡད་པ་ཙམ་ཞིག་འགྲོ་གི་མ་རེད་བ། ད་དེ་ནི་དུས་ཙང་ཅིག་ལྷ་ཡི་ཐིགས་པ་ཟེར་ནའང་འདྲ་འདུག་ད་དེ་འདྲའི་ནང་ལོགས་ལ་ཡང་ཅིག་དཔེར་ན་ཅིག་མི་དགེ་བ་སྤོང་ཚུལ་དང་ཨ་ནི་དགེ་བ་སྒྲུབ་ཚུལ་སྤྱི་བཏང་གི་ད་དེ་འདྲའི་གི་ད་རྣམ་གཞག་ཡོད་པ་ཡིན་དུས་ཙང་ནས་ཨེ་ཐིག་སི་ཟེར་མ་རེད་པ། ད་ཅིག་ཚུལ་ཁྲིམས་ཀྱི་སྤྱོད་པ་རབ་ཏུ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེའི་ནས་ཁོ་ཅིག་མངོན་མཐོ་ལྷ་མིའི་དེ་འདྲའི་ཐོབ་ཡག་གི་རྐྱེན་བྱེད་ཀྱི་མེད་འགྲོ་སོང་སོང་ཅི་རེད། རེད་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་གང་ལྟར་དངོས་ཡོད་གནས་ཚུལ་ཐོག་ལ་ཡང་ཅིག་ལྷ་མིའི་ཐིགས་པ་དེ་ཟེར་ན་ཡང་འདྲ་འདུག་ཅིག་མངོན་མཐོའི་གི་ལུས་རྟེན་སྒྲུབ་ཡག་གི་ཨ་ནི་ཅིག་དགེ་བ་སྒྲུབ་དགོས་ཡག་དང་དེ་ལ་ཡིན་ནའི་དོ་སྣང་བྱེད་དགོས་ཡག་དེ་གལ་ཆེན་པོ་ཞིག་རེད་འདུག་ག།